morning, guys. Welcome back to Romy James channel, guys. ཨ་ནི། Oh my God. གནམ་གཤིས་ཡོད་ཡོད་གྲང་མོ་དེ་ཡོ། But དེ་རིང་ང་གུང་སེང་རེད། ཨ་ནི། Today I'm traveling to གར་ཞ་འཕགས་པ། ཨ་ནི་བའིག་དང་འགྲོ་ཡོད་རོ། ཨ་ནི་བའིག་ནི་གསར་པ་རོ། Why not ཡོ། Almost like ཆུ་ཚོད་3-4་ཞིག་ག་དོ་རེད། But it's okay. ཨ་ནི་དེ་རིང་ང་དམིགས་ཡུལ་གཙོ་བོ་འདི་ག་རེ་ལབ་ན་ཡོ། ཨ་ནི་ངའི་སྤུན་ཀྱག་བུ་མོ་དང་། ཨ་ནི་ད་ངའི་ཨ་སུ་འདས་གྲོངས་ཕྱིན་སོང་། ཨ་ནི་ཁོ་རང་གཉིས་ཆེད་དུ་ང་རང་སྨོན་ལམ་དང་ཨ་ནི་དེ་མཉམ་དུ་ང་སྤུན་ཀྱག་བུ་མོ་ཆེད་དུ་དེ་ཅིག་ཁ་ལོ་རེད། པྲེ་འགྲོ་ཆེན་རོ། Guys, ཡོད་གྲང་མོ་དེ་ཡོད་དེ། རྒྱག་སེ་གྱོང་བོ་ཐུག་འདུག Oh my God. So cold, yaar. Seriously, I'm not joking. ཕྱི་ལོགས་ལ་almost like 5-6 degree རོ་རེད་ཤི་ཡོ། ད་པེ་ཀིང་ཚང་མ་ཕྱིན་ཡོད་རོ། བེག་དེ་ཚོ་ཚང་མ་རེ་ཌི་ཕྱིན་ཡོད། It's time to མེན་ད་བེག་ལ་འདི་ར། བེག་ལ་ནི་རེ་ཌི་བྱེད་ས་ཡིན་མི་འདུག It's time to go, man. Headphone is necessary. ཞེས་this is ཉན་བ་ར་ལམ་ག་ལ་ཡ། So I'm very happy today. So I'm ངའི་བའིག་སོབ་སོ་དེ་འདིར་ད་དཀའ་ལས་རྒྱག་ཉོ་གི་ཡོད་ད། ད་མཇུག་མ་བའིག་མ་རེད་ད། ག་རི་ལི་རེ་རེ་མགྱོགས་པོ། Baby, you know me. ང་ལ་ཡིད་ཆེས་ཡོད་ན་ཁ་ཐུག་ལབ་ན་ཆོག Love when you cross my mind. དགའ་བ་དངོས་གནས་ཡིན་ན་མཉམ་དུ་མེད་ན་མེད། ཨ་ནི་རང་གཅིག་ཉིན་གུང་ནང་ལ་བསྡད། Hello guys, ད་ད་ལྟ་ཡོ་ང་ལམ་སང་རོ་འགྲོ་ཐུབ་ས་མ་རེད་ཡོ། ཁ་ཅིག་ན་ད་ལྟ་ཆུ་ཚོད་6་པ་ས་དཔེ་གྲང་མོ་འདུག་ཡོ། ལག་པ་གང་ས་འཁྱག་རོམ་ཆགས་འགྲོ་འདུག་དཔེ་ཞེ་ན་ཚོ་ཡོ། ད་ཏིས་ཅིག་ཡོ་ཞོགས་ཇ་ཟ་དགོས་ཐུག་ས་རེད་ཡོ། ཞོགས་ཇ་ཅིག་ཟ་པ་འདི་གུ་ལ་ཡོད་ད་ལྟ་ཡོ། ཞོགས་ཇ་ཅིག་ཟ་ཨ་ལ་འགྲོ་ཡ་ཡིན། ད་ལྟ་ཞོགས་ཇ་ཟ་ས་དེ་ནི་འདི་རེད། པ་ར་ཐ། པན་ཇ་བི་པ་ར་ཐ། འོ་འདི་འགྲོ་ཡ་མ་འདི་པ་འདི་གུ་ལ་རེད། ད་པ་ར་ཐ་ལ་ང་ཞེ་ཡོད་ར། ཡོད་གྲང་མོ་འདུག་ཨེ་འདྲ་འཁྱག་རོམ་ཐིག་འདུག་ཡོ། I don't know. དེ་ཆ་དཔེ་ཞིམ་པོ་རེད་ཡོ། ཆ་ཞིག་གཏོང་ར། གཅིག་མཚམས་མཚམས་ཇོ་ཤོ་ལི་མི་དེ་འོ་ན་ཧོ་ཤ་ནི་ཁོ་ན་ཡ་བའི། མེན་འོ་དེ་རེད་ད། ཁབ་ཏུ་འགྲོ་ཤོག་བསམ་སོ་ཡ་ལག་པ་པུ་ར་འཇམ་ས་དེ་ཤོག་དེ་ལ་ད་པ་ར་ཊ་ཅིག་ཟ་ར་ཆ་ཞིག་གཏོང་ར་འགྲོ་འོ་བསམ་སོ་མི་དེ། Thank you, भाई. सुबह सुबह गरम गरम पराठा। लांबा औरता, oh my God, paratha lista. I will show you guys. Oh my God. The how ya? Guys, raita, chole, paratha. ཁ་ཆུ་ཐོན་གྱི་འདུག་ལེ། ཁ་ཆུ་ཐོན་གྱི་འདུག་ལེ། ཨ་མ། Guys, ངས་རང་ཚོ་ལ་ཏྲི་ལོག་ནཱཐ་གར་ཞ་འཕགས་པ་མ་འགྲོ་ངེས་ལ་མ་ན་ལི་ག་ཅིག་མོལ་རོཌ་ག་ཅིག་ཏིས་ཅིག་བི་ཌིའོ་ཞིག་ལྟོས་ཤོག་ར། མི་ཁ་ཤས་ཡ་མ་ན་ལི་མོལ་རོཌ་མཐོང་མི་རེད་ཡ། ངའི་སབ་སི་ཀ་རའི་བར་ཡ་མ་ན་ལི་མོལ་རོཌ་ག་འདྲས་འགྲོ་འབྱོར་ལས་འབྱོར། ངས་ཅིག་ལྟོས་ཨ་ནི་ང་ལམ་སང་འགྲོ་ཤོག་ལ། ད་མ་ན་ལི་མོལ་རོཌ་གྲང་མོ་ཞུ་འདུག་དེ་ལ་ད་དེ་ལ་ད་ཡོ་ཌིག་རི་ག་ཚོད་ཤ་མའི་ནས་འགྲོ་ཡིན་ཟེར། ད་དེ་བ་ལ་དཔེ་གྲང་མོ་འདུག་ཨ་བ་བ་ཡོ་གྲང་མོ། བ་རེ། Oh my God. ཡོ་གྲང་མོ། ད་འདིར་ད་མ་ན་ལི་མོལ་རོཌ་ལ་ཡ་སྐད་གྲགས་ཆེ་བས། རང་ཚོ་སྒང་ཏོག་ག་ཅིག་མོལ་རོཌ་མཐོང་ཡོ། འོ་འགྲོ་ཅིག་ཅིག་དེ་མ་ན་ལི་ག་ཅིག་མོལ་རོཌ་ད། ད་དེ་ལ་ཡོ་སྐད་གྲགས་ཆེན་པོ་ཡོ་གཉིས་གསུམ་ཅིག་ཡོད་རེད། ག་རེ་སྐད་གྲགས་ཆེན་པོ་ལབ་ན། དེ་ལ་ཡོ་འདྲ་མི་འདྲ་ནག་པོ་འགྲོ་ད་འདི་བཏུང་མཁན་མང་པོ་ཞུ་ར་ཡི་རེད། མཉམ་དུ་ཡོ་སི་པ་སེན་ཊར་མང་པོ་ཡོད་རེད། འདི་བར་ཨིན་ཇི་མི་མང་པོ་སླེབས་གོ་ར། འདི་ལ་པ་ཡ་ནི་ཁོ་རང་ཚོས་ཀྱི་ད་བཟོས་ཤོར་ད། ནག་པོ་ལབ་ན་ཧ་གོ་ཡོ། རང་ཚོ་ཚང་མ་ན་འདི་ར་སི་ཡ་ཡོ། འོ་འགྲོ་ད། ཡིན་ན་ཡང་ཀེ་ཧྥེ་སྙིང་རྗེ་མོ་མང་པོ་ཡོད་རེད། ཀིམ་ཡོང་ཡོད་རེད་ཡོ། མ་ན་ལི་མོལ་རོཌ། ད་མོལ་རོཌ་ལབ་དེ་ཧིལ་སི་ཊེ་ཤན་ལ་སྐད་གྲགས་ཆེ་ཤོས་རེད་འོ་རེད་ད་ད། ཨོ་ཁེ། རང་ཚོ་གཟིགས་ད་ད། ད་ལྟ་ད་མི་དཔེ་ཉུང་ཉུང་རེད་ཤག་དེ་བ་ལ་ཡོ་ཊེག་སི་ཡོ་ཁྱེད་རང་ཚོ་ལ་ཡ་གང་མང་མང་རག་འགྲོ་རེད། མཉམ་དུ་ཡོ་སྦག་སྦག་གཡར་འོ་ན་སྦག་སྦག་གཡར་ཆོག་ཆོག་རེད་ད། ཏྲི་ལོག་ནཱཐ་འགྲོ་འོ་ན་ར་རང་ཚོ་ཏྲི་ལོག་ནཱཐ་འགྲོ་འོ་ན་མ་ན་ལི་ནས་ཡོ་སི་ད་འདི་གཡར་འོ་ཁ་ལོ་རེད། སྒོར་མོ་800་སྤྲད་ནས་ཡོ་བུ་ལེ་ཊི་གཡར་ན་འགྲིག་གོ་རེད། སྒོར་མོ་500་600་སྤྲད་ནས་ཡོ་སི་ཀུ་ཊི་གཡར་ན་འགྲིག་གོ་རེད་ཡོ། ཧུ་སུ་པར་རེད་ཤག་ཚོ་ཀུན་ཅུ་སུ་ཡོད་ཚོ་ག་རི། ཡོད། ཚོ་འདུག Oh my God. यार, किसकी गाड़ी है? बहुत सही है। Oh my God, you know, oh my God. You mode, yo. Seriously, I'm not joking, man. Porsche. ཡོད་ཚོ་དེ་ཡོད་ཚོ། ཀ་རོར་ཁ་ཤས་ཅིག་ད་ག་རེ་ཡིན་གྱི་རེད་ད། Oh my God. སོབ་སོ་རེད། ང་འདི་ནས་ཡར་འགྲོ་དུས་ཡོད་ཏག་ཏག་བར་ང་དེ་མཐོང་སོང་། ཡོད་ནོ་རུ། You down कितना नीचे है ना, बाप रे। Ground, बात करो, ग्राउंड लेवल पे ही है। यहाँ से रोड खराब होगा तो मुश्किल होगा, है ना? मैं वही सोच रहा था, पता नहीं कैसे लेके आए। वो जो अभी रास्ता बन रहा था ना, हाँ। वहाँ पे तो पत्थर इतना बड़े बड़े थे यार। लेके आए, लेकिन वहीं से आए। पता नहीं, शायद उसका स्टेबिलिटी कुछ होता होगा, थोड़ा ऊपर होता होगा। हाँ, वो अप हो जाती है। यार, इसका व्हील्स भी तो देखो भाई, क्या बोले भाई, है ना? व्हील्स भी कितना सही है भाई। गाड़ी तो दूर की बात है, पहले तो व्हील्स ही बहुत सही लग रहा है, है ना? Baby, you know me. ང་ལ་ཡིད་ཆེས་ཡོད་ན་ཁ། Hello guys. སྐྱིད་པ་སྐྱིད་པ་སྐྱིད་པ། Oh my God. ང་གང་ཐོག་ར་གང་ཞིག་ནང་ལོགས་གོ་སེམས་པ་ནི་ཡོ་ཨེ་འདི་སྐྱིད་པོ་འདུག་ཡོ། I don't know. I feel so good yaar. Whenever I reach snow road ཐོག་ར, oh my God. དེ་རྒྱབ་ལོ་ད་ད་ལི snowfall. Oh my God. ང་ད་ལྟ་ལ་ཧོལ་སི་སུ་སླེབས་ཡོད། And I feel so good yaar. དངོས་གནས་ཁོ་རང་སེམས་པ་ལ་ཨེ་འདྲ་བདེ་བ་འདི་ཡོད། སེམས་པ་ཨེ་འདྲ་སྐྱིད་པོ་འདི་ཡོད། I don't know. ང་ཉི་མ་སྐྱིད་པོ་ལ་ཡོད། གངས་དུ་བ་ལ་སྐྱིད་ཡིན་ཟེར་ཡོད། གནམ་གཤིས་གྲང་མོ་ས་ཆ་དང་། I don't know. གངས་ག་དུས་མཐོང་རོགས། I feel so amazing yaar. ང་གངས་ལག་པ་ཐོག་འགྲོ་ཡོད། So cool, yeah, so cool. ཨ་རི་འོན་ཏེ་ལ་པ་ལ་སི་ད་ལྟ་ང་ཤི་ནི་རེད། ད་ almost like ཀི་ལོ་མི་ཊར་60་འགྲོ་བར་ཡོད། གར་ཤ་འཕགས་པ་ལ་ཡོད། Oh my God, it feels so amazing, yaar. Oh, chu, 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 chu. Oh. Oh. बर्फ ही बर्फ। So amazing. I feel ང་འདི་ག་ཆོམ་ཤ་བོ་སོང་གི་འདུག Oh my God. འདི་ག་ཆོམ་ར་འདི་ག་ལ་ཉལ་བསྡད་ཡོད། སོབ་སོ་ཞིག་དགོང་དག་ཀམ་བལ་ཅིག་གྱོན་ཡོད། སོབ་སོ་ཅིག་རྒྱབ་ལོགས་གཟིགས་དང་guys། རི་མཐོ་སྒང་ལ་ཡོད། Fresh fresh ཡོད། Snowfall གི། Oh my God. འོ་འདི་ག་sunny། ཉི་མ་དཔེ་ཡག་པོ་ཤར་ཞིག་ཡོད། It feels so good yaar. Guys, I can't imagine yaar. I feel so amazing. ཨུ་གྲང་ལ། དཔེ་གྲང་མོ་འདུག།